མི་མང་ཚོས་ཀྱིས་བསམ་ཚུལ་བཏོན་པ་ནང་བཞིན་དེ་རིང་འདིར་ངས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་དྲི་བ་ལ། ཁོང་གིས་འདི་བཀའ་མོལ་གསུངས་བྱས། གོང་དུ་དཔའ་བོ་མང་པོ་ཅིག་གི་མིང་བཏོན་པ་དང་། དཔའ་བོ་མང་པོ་ཅིག་ད་ལྟའི་ཆ་ལ་ཡང་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། ཁོང་རྣམ་པ་ཚང་མ་ལ་མཚན་སྨད་ཆགས་ཀྱི་ཡོད་རེད་དང་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ལ་རྡོག་པོ་འགྲོ་གི་ཡོད་རེད་དང་ཡོད་མ་རེད། མ་འོངས་པ་ངས་འབོད་སྐུལ་ཞུ་ཡ་ལ། སྤྱི་ཚོགས་ནང་ལོགས་བོད་པ་གི་སྤྱི་ཚོགས་ནང་ལོགས་བཀའ་མོལ་ག་དུས་ཕེབས་པ་འདྲ་བྱས་ན་ཐུགས་གཟབ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ད་ད་ལྟ་འདི་གི་མཚམས་དེ་ལ་ག་རེ་གང་ལྟར་ཨ་ཟེར་ཡ་དེ་ལབ་དུས་མི་གཞན་པ་ཅིག་བློ་རྒྱབ་བྱས་ཨ་ནི་སྒྲ་དེ་མ་གོ་བ་བྱས་ནས་ཨ་ནི་ཁམས་པ་ཚོ་ཟེར་ཡ་དེ་འདུག་བྱས་ནས་ཆགས་པ་རེད། ད་དུང་ཡིན་ནའི་གཙང་མ་བཟོ་ཡ་ཡོད་པ་ནི་བཟོ་གི་ཡིན། བསམ་བློའི་ནང་ལོགས་ལ་རྩ་བ་ཉིད་ནས་མེད། གྲོགས་པོའི་ནང་ལོགས་ལ་ཁམས་པ་ཡོད། ནང་མི་ནང་ལོགས་ལ་ཁམས་པ་ཡོད། ཁ་སང་སྔོན་མ་ཅིག་ཞུ་བ་ཡིན། ང་སྤུན་ཀྱག་དགུ་ཡིན། ང་རང་རྩིས་ནས་རེད་བ། དེའི་ནང་ལོགས་ནས་སྤུན་ཀྱག་གསུམ་གྱི་བཟའ་ཟླ་ཁམས་པ་ཡིན། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ནང་སྲིད་ལས་ཁུངས་དང་འབྲེལ་བའི་གི་ཐོག་ནས་ཚིག་ཁ་ཤས་ཅིག་དང་དྲི་བ་ཁག་ཅིག་ཅིག་བཏང་ཡོད། ཉེ་ཆར་གཞུང་འབྲེལ་གྱི་ཐོག་ནས་ཕྱག་སྦྲེལ་སྤྱི་འཐུས་མཉམ་དུ་རྡོ་རྗེ་གླིང་རེད། འདི་ཉེ་འགྲམ་གྱི་ས་གནས་ལ་འགྲོ་བའི་སྐབས་སུ་ས་གནས་ཀྱི་གཞིས་འགོ་མཆོག་གིས་མཐུན་རྐྱེན་རོགས་རམ་དང་ཕྱག་ལས་ཡག་པོ་གནང་སོང་། གོ་སྐབས་འདི་ཟིན་པའི་གི་ཐོག་ནས་ཁོང་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས་ཀྱི་འདོད་པ་ཅིག་བྱུང་སོང་། འདི་དང་མཉམ་དུ་གནད་དོན་གལ་ཆེན་པོ་ཞུ་ཡས་ཅིག་ལ། ཉེ་ལམ་རྩ་བའི་ང་རང་ཚོ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ནམ་ཞག་རྒྱུན་དུ་ནས་བོད་རྒྱལ་ཁབ་ཀྱི་འཐབ་རྩོད་དང་འབྲེལ་བའི་གི་ཐོག་ནས་བཀའ་སློབ་མི་མང་ནང་ལོགས་རེད། གྲོས་ཚོགས་ར་བ་འདི་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་དང་འབྲེལ་བའི་གི་ཐོག་ནས་བཀའ་མོལ་རབ་དང་རིམ་པ་ཕེབས་ཀྱི་ཡོད་རེད། བཀའ་མོལ་གསུང་བའི་སྐབས་སུ་ཐུགས་གཟབ་གནང་དགོས་རེད་ཟེར་ནས་གསུང་གི་ཡོད་རེད། སྤྱི་པ་ལ་བསམ་བློ་བཏང་དགོས་རེད་ཟེར་ནས་ག་དུས་ཡིན་ན་གསུང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ཉེ་ལམ་སྤྱི་ཟླ་དང་པོའི་གི་ཟླ་མཇུག་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་བོད་པའི་གི་གཞིས་ཆགས་བསྟན་འཛིན་དར་རྒྱས་གླིང་ལ་འགྲོ་བའི་སྐབས་སུ་ཁོང་རང་གིས་མི་མང་ལ་གཏམ་བཤད་བྱས་པའི་གི་ནང་ལོགས་ལ། དབུ་མའི་ལམ་དང་འབྲེལ་བའི་གི་ཐོག་ནས་ད་ཁམས་པ་ང་རང་ཚོ་ཆོལ་ཁ་གཅིག་ལ་འཐེན་འཁྱེར་བྱས་པའི་གི་ཐོག་ནས་ཚིག་ཁ་ཤས་ཤིག་གསུངས་གནང་ཡོད་རེད། དཔེར་ན་ཁམས་པ་འདི་ཚོ་མགོ་ཚོས་ཀྱི་མེད་པ། ལྐུགས་པ་ཡིན་པ། རྒྱལ་སྤྱིའི་གནས་ཚུལ་མགོ་ཚོས་ཀྱི་མེད་པ། དེ་འདྲའི་གི་གནས་ཚུལ་སོ་སོ་རང་ཉིད་འདྲ་བོ་བྱས་ན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་འདུག་གསུངས་པ་དང་སྒྲ་བརྙན་ཚན་པ་ནང་ལོགས་ལྷན་མཐོང་གི་བརྒྱུད་ནས་ལྟ་ཡ་བྱུང་སོང་། བློ་ཕམ་པོ་བྱུང་སོང་། འདི་དང་འབྲེལ་བྱས་སོ་སོའི་ངོས་ནས་དེ་རིང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ག་རེ་གསུངས་ཡོད་པ་རྣམ་པ་ཚོ་ཚང་མ་མདུན་ལ་ཅིག་ཀློག་ཡ་ཡིན། ལྷག་པར་དུ་ཁམས་པ་དེ་ཚོ་གནས་ཚུལ་མགོ་མ་ཚོས་པ་བྱས། དེ་ནས་སོ་སོའི་ལུང་པ་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཞིག་བྱས། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ག་རེ་འགྲོ་གི་འདུག་དེ་ང་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་ཇུས་གཏོགས་ཁོ་རང་ཡོད་མ་རེད། ལྟ་གི་ཁོ་རང་ཡོད་མ་རེད། ང་རང་ཚོ་བོད་པ་སྤྱི་ཚོགས་ནང་ཏོག་ཙམ་ཞིག་ཤེས་ཐུབ་པ་ཡིན་ན། དཔའ་བོ་ཡིན་མདོག་མདོག་འདྲ་བོ་ཞིག་རྫིག་པོ་ཡིན་མདོག་མདོག་འདྲ་བོ་དེ་གཟིགས་ཡ་གང་ཡང་ཡོད་མ་རེད། ང་རང་ཚོ་ནང་ཁུལ་ལ་གཞན་པ་ལ་ནི་ཨེར་ཀོ་གཅིག་ཀྱང་ཞུ་ཐུབ་ཀྱི་མ་རེད། དེ་ལྐུགས་པ་རེད་བ། ལྐུགས་པ་དེ་ཆོ་ཡོད་མ་རེད། དེ་འདྲའི་གི་གནས་ཚུལ་ཐོན་པ་དང་སྤྱི་ཚོགས་ནང་ལོགས་མི་མང་པོ་ཞེ་པོ་ཅིག་སེམས་འཚབ་བྱུང་བ་དང་། སེམས་འཚབ་བྱུང་བ་མ་ཟད་པའི་སོ་སོ་རང་ཉིད་ལ་སྒེར་གྱི་འབྲེལ་བ་བྱེད་མཁན་ཡང་མང་པོ་བྱུང་བྱས། དངོས་གནས་ཀྱི་བློ་ཕམ་གྱི་གནས་ཚུལ་རེད། དེ་ནས་གཅིག་སྒྲིལ་ལ་དོ་ཕོག་བཏང་གི་འདུག་དེའི་གནས་ཚུལ་འདི་ངེས་པར་དུ་གྲོས་ཚོགས་ནང་ལོགས་དཔལ་ལྡན་བཀའ་བློན་ལ་ངེས་པར་དུ་བཀའ་འདྲི་སྐོར་རོགས་བྱེད། གསལ་བོ་བཟོ་རོགས་བྱེད་ལབ་ནི་དེ་འདྲས་ཅིག་མི་མང་རྣམ་པ་ཚོས་ཀྱིས་གསུངས་སོང་། དེ་དེ་རིང་ངས་དེ་དཔལ་ལྡན་བཀའ་བློན་མཆོག་ལ་ཐད་ཀར་ཞུ་གི་ཡོད་ཟེར་ནི་ཞུ་གི་ཡོད། རྩ་བའི་ང་རང་ཚོ་ཆོལ་ཁ་གསུམ་ནང་ལོགས་དཔའ་བོ་ཡང་ཡོད་རེད། མཁས་པ་ཡང་ཡོད་རེད། བླུན་པོ་ཡང་ཡོད་རེད། ལྐུགས་པ་ཡང་ཡོད་རེད་ཟེར་ནི་ཞུ་ཡ་ཡིན། ཡིན་པ་ཡིན་ན་ཡང་ང་རང་ཚོ་ཆོལ་ཁ་གཅིག་ལ་དངོས་གནས་ཀྱི་འདུག་བྱས་ནས་ནག་ཉེས་བཙུགས་པ་འདྲ་ཞིག་ན་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་འདི་ལ་མཐའ་གཅིག་ཏུ་དགག་པ་ཡོད་ཟེར་ནི་ཞུ་ཡ་ཡིན། ཁམས་པའི་གི་འདས་པའི་གི་ལོ་རྒྱུས་ནང་ལོགས་ལ་ཅིག་ཕྱི་བལྟས་ལོག་ནས་ཅིག་བལྟས་པ་འདྲ་ཞིག་ན། ང་རང་ཚོ་བོད་རྒྱལ་ཁབ་ཀྱི་ཆེད་དུ་དགྲ་བོ་རྒྱ་དམར་ལ་སོ་སོ་གི་སྲོག་བློས་བཏང་མཁན་ཡང་མང་པོ་ཅིག་བྱུང་ཡོད་རེད། དཔེར་ན། ཕྱི་ལོ་1958་ལོ་ལ་ཆུ་བཞི་སྒང་དྲུག་ཕྱག་བཏབ་པ་དང་། དམག་སྤྱི་ཟ་ས་ཨ་འབྲུག་མགོན་པོ་བཀྲ་ཤིས་དབུས་པའི་གི་དཔའ་བོ་མང་དག་ཅིག་གིས་དགྲ་བོ་རྒྱ་དམར་ལ་ཁ་གཏད་བཅག་ཡོད་པ་དང་སོ་སོ་གི་སྲོག་བློས་བཏང་གནང་ཡོད་པ། འདི་ནང་བཞིན་གྱི་རིས་སུ་མ་ཆད་པའི་གི་ང་ཚོའི་གི་བླ་ཆེན་རྣམ་པ་མང་དག་ཅིག་གིས་བོད་རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་བརྒྱབ་ཡོད་པ། ད་ལྟའི་གི་ཆ་ལ་བཙན་བྱོལ་ནང་ལོགས་ལ་ཡང་ང་རང་ཚོ་ཆོས་དར་སྤེལ་བཏང་ཡག་གི་ཆེད་དུ་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་ནང་ལོགས་ གཞུང་། གོང་ས་མཆོག་གིས་ཕྱག་བཏབ་བཞག་པའི་གི་བཙན་བྱོལ་གཞུང་ནང་ལོགས་ལ་ཡང་དངོས་གནས་ཀྱི་ང་རང་ཚོ་ཁམས་རིགས་ནང་ལོགས་ནས་དཀའ་ལས་རྒྱག་མཁན་སྔོན་མ་ཡང་བྱུང་ཡོད་རེད། ད་ལྟ་ཡང་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་འགན་ཆེན་པོ་འཁྱེར་བསྡད་མཁན་ང་ཚོའི་གི་བཀའ་བློན་ཁྲི་ཟུར་སྐུ་ངོ་འཇུ་ཆེན་ཐུབ་བསྟན་མཆོག་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་སྲིད་ཟུར་མཁས་དབང་བློ་བཟང་སེང་གེ་མཆོག་དམིགས་བསལ་གྱི་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དེ་དེ་བཞིན་གྱི་ད་ལྟའི་གི་ཆ་ལ་ཡང་ང་རང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ལ་བཀའ་བློན་རྣམ་པ་ཡོད་བསྡད་ཀྱི་ཡོད་རེད། དེ་ནས་ང་རང་ཚོ་སྤྱི་འཐུས་རྣམ་པ་ཡང་མང་པོ་ཅིག་ཡོད་བསྡད་ཀྱི་ཡོད་རེད། དེ་སོང་ཙང་ངས་དེ་རིང་གོ་སྐབས་འདི་ཟིན་པའི་གི་ཐོག་ནས་ང་ཚོའི་གི་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་དྲི་བ་ཁག་གཉིས་ཅིག་དྲི་ཡ་ཡོད། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་བཀའ་མོལ་དེ་གསུངས་བྱས་སྤྱི་ཚོགས་ནང་ལོགས་སྤྱི་ཟླ་དང་པོ་ནས་བཟུང་བྱས་དངོས་གནས་ཀྱི་སྤྱི་ཚོགས་འཁྲུག་ཡ་དང་བདེ་འཇགས་དེ་དངོས་གནས་ཀྱི་དོ་ཕོག་འགྲོ་ཡ་གི་གནས་ཚུལ་མང་པོ་ཅིག་བྱུང་བཞག་མི་མང་ཚོས་ཀྱི་བསམ་ཚུལ་བཏོན་པ་ནང་བཞིན་དེ་རིང་འདིར་ངས་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ལ་དྲི་བ་ལ། ཁོང་གིས་འདི་བཀའ་མོལ་གསུངས་བྱས་གོང་དུ་དཔའ་བོ་མང་པོ་ཅིག་གི་མིང་བཏོན་པ་དང་། དཔའ་བོ་མང་པོ་ཅིག་ད་ལྟའི་ཆ་ལ་ཡང་དཀའ་ལས་བརྒྱབ་དང་རྒྱག་བཞིན་པ་རེད། ཁོང་རྣམ་པ་ཚང་མ་ལ་མཚན་སྨད་ཆགས་ཀྱི་ཡོད་རེད་དང་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་ལ་དོ་ཕོག་འགྲོ་གི་ཡོད་རེད་དང་ཡོད་མ་རེད། མ་འོངས་པ་ངས་འབོད་སྐུལ་ཞུ་ཡ་ལ། སྤྱི་ཚོགས་ནང་ལོགས་བོད་པ་གི་སྤྱི་ཚོགས་ནང་ལོགས་བཀའ་མོལ་ག་དུས་ཕེབས་པ་རེད་ཅེ་ན་ཐུགས་གཟབ་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས། ཉེ་ཆར་ས་ཁུལ་ཁག་ཅིག་ལ་ཕྱོགས་བསྐྱོད་ཕེབས་པ་དང་། ཨ་ནི་ནང་སྲིད་བཀའ་བློན་ཏེ་ཛུ་དར་རྒྱས་གླིང་ལ་ཕྱིན་པའི་སྐབས་ལ་ཨ་ནི་སྐད་ཆ་དེ་འདྲ་ཅིག་བཤད་བཞག་ཞེས་ནི་འདི་ནི་མ་ཚིག་ནས་བྱས་བྱས་མ་སྐྱོར་གནང་སོང་། དེའི་གནད་དོན་དང་འབྲེལ་བའི་ཐོག་ནས་ད་སྲིད་སྐྱོང་ས་ཁུལ་མང་པོ་ཅིག་ལ་འགྲོ་གི་ཡོད་རེད། སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད། སྐད་ཆའི་ནང་དོན་མང་ཆེ་བ་ཅིག་གཅིག་པ་ཡིན་མ་གཏོགས་ཅིག་གིས་ཏེ་ཛུ་དར་རྒྱས་གླིང་ལ་ཡང་དམིགས་བསལ་གྱི་ཨ་ནི་བཤད་བཞག་པ་དེ་འདྲའི་གང་ཡང་མེད། ལྷག་པར་དུ་སྤྱི་ཡོངས་ནས་གཟིགས་པ་ཡིན་ན་དེ་ནི་མ་གཟིགས་ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱི་གསུང་ཡ་དེ་ངས་བལྟས་པ་ཡིན་ཞེས་གསུང་བ་རེད། སྤྱི་ཡོངས་ནས་མ་གཟིགས་པ་ཡིན་ན། ཁམས་པ་གཅིག་པོ་ལ་སྐད་ཆ་བཤད་ཡ་དང་ཨ་མདོ་གཅིག་པོ་གི་ཐོག་ལ་སྐད་ཆ་བཤད་ཡ་དང་དབུས་གཙང་གཅིག་པོ་གི་སྐད་ཆ་བཤད་ཡ་དེ་ང་རའི་བསམ་བློ་ནང་ལོགས་ལ་མེད། ག་དུས་ཡིན་ནའི་ཆོལ་ཁ་གསུམ་རང་བསམ་བློ་བཏང་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་ཁམས་པ་གཅིག་པོའི་གི་ཁམས་པ་གཅིག་པོ་ཨ་ནི་ཅིག་འཛམ་བུ་གླིང་འགྱུར་བ་ཕྱིན་པ་ཤེས་ཀྱི་ཡོད་མ་རེད། ཨ་ནི་ཐེ་ཇུས་བྱེད་ཀྱི་ཡོད་མ་རེད། ཧ་གོ་གི་ཡོད་མ་རེད་ཟེར་དེ་དུས་ནམ་ཡང་ཞུ་ཤེས་ཡ་ཁོ་རང་ཡོད་མ་རེད། ཤེས་ཡ་ཁོ་རང་ཡོད་མ་རེད། ད་དེ་གལ་སྲིད་དེ་འདྲའི་ཅིག་བཤད་བཞག་ཟེར་ནས་ཨུ་ཚུགས་རང་སྐྱོན་གྱི་ཡོད་པ་ཡིན་ན་ང་ཚོ་གྲོས་ཚོགས་ཚར་བའི་རྗེས་ལ་ཡ་གཟིགས་ན་འགྲིག་གི་རེད་བ། ངས་ད་ལྟ་མངགས་ཀྱི་ཡིན། ངས་དེ་མཐོང་མ་སོང་། ང་རང་སྐད་ཆ་བཤད་བཞག་པ་དེ་ཚོ་ངས་ཡང་བསྐྱར་ལྟ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ། དེ་འདྲའི་ཅིག་བསམ་བློའི་ནང་ལ་མེད་བཞིན་དུ་ཁ་ནས་ཐོན་པ་རེད་ཟེར་ནས་ལབ་པ་ཡིན་ན་དེ་ཤེས་ཡ་ཡོད་མ་རེད། ད་བཤད་སྟངས་ཀྱི་ཐོག་ནས་འགྲིག་མི་འགྲིག་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ལྟ་གི་ཡིན། དེ་བཤད་སྟངས་ག་འདྲས་འགྲིག་མི་འདུག་གོ་བ་དེ་འདྲས་ལེན་ཕྱོགས་དེ་ག་འདྲས་ཆགས་པ་རེད། དེའི་སྐོར་ལ་ཏན་ཏན་ལྟ་གི་ཡིན་ཞེས་དེ་འདྲའི་བཤད་སྟངས་ཀྱི་ཐོག་ནས་འགྲིག་མེད་པ་ཡིན་ན་ཨ་ནི་དགོངས་སེལ་ཞུ་གི་ཡིན། རེད་བ། བཤད་སྟངས་ཀྱི་ཐོག་ནས་མ་གཏོགས་བསམ་བློའི་ནང་ལོགས་ལ་རྩ་བ་ཉིད་ནས་མེད། དེ་འདྲ་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད། ད་ཡིན་ནའི་ངས་སྤྱི་ཡོངས་ཀྱི་གནས་ཚུལ་ཞུ་གི་ཡོད་རེད། སྤྱི་ཡོངས་ཀྱི་གནས་ཚུལ་དབུ་མའི་ལམ་གྱི་སྐོར་ལ་ཞུ་བའི་སྐབས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཐུགས་སྣང་གནང་ཡོད་ན། ངས་དེ་ཞུ་བསྡད་ཀྱི་ཡོད། དབུ་མའི་ལམ་གྱི་སྲིད་བྱུས་འདི་ཆོལ་ཁ་གསུམ་གྱི་དགའ་ན་དགའ་མཉམ་དང་སྡུག་ན་སྡུག་མཉམ་གྱི་སྲིད་བྱུས་ཅིག་ཟིན་གནང་བ་རེད་ད། དེ་ཡིན་དུས་ཙམ་པ་ང་ཚོ་ཁམས་པ་ཨ་མདོ་ཚོས་དགོངས་པ་བཞེས་དགོས་ཡ་རེད་ད་ཟེར་ནས་དེ་ངས་ཞུ་གི་ཡོད། ད་གང་ལྟར་དོན་དག་རྡོག་རྡོག་ཞུ་ཡ་དེ་ག་རེ་ཟེར་བ་ཡིན་ན་ག་རེ་ཞུ་གི་ཡོད་ཟེར་ན། ཀུན་སློང་ནང་ལ་རྩ་བ་ཉིད་ནས་མེད། དེ་འདྲའི་བཤད་བཞག་པ་ཅིག་དྲན་གྱི་མི་འདུག་སྤྱི་ཡོངས་ཀྱི་གཏམ་བཤད་དེ་ཏེ་ཛུ་གཅིག་པོ་མ་རེད། ངས་ས་གནས་མང་པོ་ཅིག་ལ་བཤད་ཡོད། དེ་གཅིག་མཚུངས་ཡིན་མ་གཏོགས་ཅིག་གལ་སྲིད་བཤད་སྟངས་ཀྱི་ཐོག་ནས་གོ་བ་དེ་འདྲའི་ཅིག་ལེན་ཡ་ཆགས་ཡོད་ན་ཨ་ནི་དགོངས་དག་ཞུ་གི་ཡིན་ཞེས་ནས་དེ་ཞུ་གི་ཡོད། འོ་དེ་འདྲ་རེད་ཅིག་ད་ཁྱོན་ཡོངས་ནས་ཞུ་བྱ་བ་འདྲ་བོ་ཕྱིན་པ་ཡིན་ན་ད་ལྟ་གནད་དོན་མང་པོ་ཅིག་གསུངས་སོང་། དེའི་འོག་ལ་མ་ཨ་ནི་དེ་གའི་ཚང་མ་ལོ་གང་ལྟར། འདི་གའི་འདི་ལ་མཚན་སྨད་འགྲོ་གི་ཡོད་རེད་ཟེར་ནས་ངས་འདི་འདྲས་ཞུ་མེད་ན་མཚན་སྨད་ཁོ་རང་འགྲོ་ཡག་གི་གནས་སྟངས་གང་ཆགས་ཀྱི་ཡོད་མ་རེད། བོད་པའི་སྤྱི་ཚོགས་ལ་སུས་སུས་ག་རེ་ག་རེ་ཞབས་ཕྱི་ཞུ་བ་འདི་གའི་འདི་གང་ཟག་གཅིག་གིས་གསུང་དགོས་ཡ་དེ་འདྲས་གང་ཡང་མ་རེད། ཁོ་ལོ་རྒྱུས་ཀྱི་དེབ་ཐེར་ནང་ལ་ཡོད་བསྡད་པའི་གི་གནས་སྟངས་ཤིག་རེད་ཟེར་ནས། སྤྱི་འཐུས་རྡོ་རྗེ་ཚེ་བརྟན་འདི་ལགས། ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་སོང་། སྤྱི་འཐུས་དབང་འདུས་རྡོ་རྗེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངས་དེ་དྲི་བ་ཁག་ཅིག་ཞིག་བཏང་ཡིན། འདི་གི་ལན་འདི་མ་གསུངས་ན་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གི་ངོས་ནས་དེ་རིང་རྒྱག་གི་ཡིན་ལབ་ནས་དེ་འདྲ་ཅིག་གསུངས་སོང་། རྩ་བའི་ང་རང་ཚོ་གཞིས་ཆགས་ཏེ་ཛུ་གཞིས་ཆགས་ནང་ལོགས་གཏམ་བཤད་ཅིག་གསུངས་ཡོད་ར། འདི་དང་འབྲེལ་བའི་གི་ཐོག་ནས་ཁ་སང་ཚོགས་འདུ་གྲོལ་ཚར་བའི་གི་རྗེས་ལ་ལྟ་བྱས་དེ་ནས་ ནོར་འཁྲུལ་ཤོར་ཡོད་པ་འདྲ་ཞུས་ན་དགོངས་སེལ་ཞུ་གི་ཡིན། དེ་མེད་ན་ཁོང་གིས་འགྲེལ་བཤད་ཅིག་སྐྱོན་གྱི་ཡིན་ལབ་ནས་དེ་འདྲས་ཅིག་ལན་སྐྱོན་གནང་རེད། ད་དེ་ང་ལན་དེ་ཅིག་སྒུག་བསྡད་ཡོད་ལབ་ནས་ཞུ་ཡ་ཡིན། དེ་རྗེས་ལ་གསུང་རོགས་གནང་། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དེ་ཞུ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཕྱག་སྦྲེལ་གཅིག་བསྡུས་གཅིག་གིས་དེ་ལས་རིམ་རྣམ་གཞག་བཏོན་སོང་ལ། སོ་སོའི་ངོས་ནས་གནད་དོན་དེ་གལ་ཆེན་པོ་ཡིན་ཙང་ཐུང་ཙམ་ཅིག་ཞུ་ཡས་འདོད་པ་བྱུང་སོང་། ཁ་སང་ཕྱག་སྦྲེལ་གཅིག་བསྡུས་གཅིག་གི་གནད་དོན་འདི་གླེང་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་གང་ལྟར་ནང་སྲིད་བཀའ་བློན་ངོས་ནས་དེ་སྔ་ཏེ་ཛུ་གཞིས་ཆགས་ལ་བཀའ་མོལ་འདི་ཐོག་ལ་བསམ་བློའི་ནང་ལོགས་རྩ་བ་རང་ནས་མེད། ཡིན་ན་ཡང་ད་གསུང་སྟངས་ཀྱི་ཐོག་ནས་འགྲིག་མ་འགྲིག་བྱུང་ཡོད་ན་དེ་ལྟ་གི་ཡིན། ཨ་ནི་དགོངས་སེལ་ཞུ་གི་ཡིན། ཨ་ནི་གྲོས་ཚོགས་ཚར་བའི་རྗེས་ལ་ཨ་ནི་གཟིགས་ཀྱི་ཡིན་གསུངས་སོང་། ད་གྲོས་ཚོགས་ཚར་བའི་རྗེས་ལ་གསུང་གི་ཡོད་འདུག་སྤྱི་ཡོངས་ཀྱི་གྲོས་ཚོགས་གསུང་གི་ཡོད་རེད་ཡ། ལས་ཉིན་དེ་ཉིན་མ་དེ་གསུང་གི་ཡོད་རེད། གང་ལྟར་ངས་ཞུ་དགོས་དོན་འདི་ཏན་ཏན་གསལ་པོ་ཅིག་བཟོ་ཐུབ་དགོས་འདི་གལ་ཆེན་པོ་རེད་ཤག་དཔལ་ཚོགས་གཙོ་མཆོག་བོད་མིའི་གཅིག་སྒྲིལ་དང་འབྲེལ་བའི་ཐོག་ནས་གནས་སྟངས་སླེབས་ཀྱི་ཡོད་ཙང་། སྐྱབས་མགོན་རིན་པོ་ཆེའི་ངོས་ནས་དུས་དང་རྣམ་པ་ཀུན་ཏུ་ལྷག་པར་དུ་ཉེ་ལམ་མདོ་དབུས་ཁམས་གསུམ་གྱི་གཅིག་སྒྲིལ་དེ་ལོ་རྒྱུས་ནང་ལོགས་ལྟ་བ་ན་ཚད་མཐོ་ཤོས་ཅིག་ལ་སླེབས་ཡོད་ལབ་ནས་བཀའ་སློབ་གནང་གི་ཡོད་རེད། དེ་སོ་སོ་ངོས་ནས་ངོས་འཛིན་ཞུ་གི་ཡོད། ཡིན་ན་ཡང་གྲོས་ཚོགས་ནང་ལོགས་ལ་བཀའ་མོལ་འདི་རིགས་འདི་སླེབས་པའི་སྐབས་སུ་ལ་ཏན་ཏན་མི་མང་ནང་ལོགས་ལ་སེམས་འཚབ་ཅིག་དང་ཐེ་ཚོམ་ཅིག་སླེབས་ཀྱི་ཡོད་སྲིད་ཀྱི་རེད། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་འདི་བཀའ་སློབ་གནང་བའི་སྐབས་སུ་ལ་དཔེ་མཚོན་གཅིག་ཞུ་བ་ཡིན་ན། ཉེ་ལམ་བོད་ནང་ལོགས་ལ་ས་ཡོམ་བརྒྱབ་པའི་སྐབས་སུ་ལ་ཆོལ་ཁ་གསུམ་གྱི་ཐོག་ནས་རྣམ་འགྱུར་ག་འདྲས་ཅིག་སྟོན་ཡོད་རེད། ང་ཚོ་བོད་མི་ཆོལ་ཁ་གསུམ་གྱི་མགྲིན་ཚབ་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་འདིའི་གི་ཡིད་ཆེས་ཀྱི་ཐོག་ནས་སོ་སོའི་ངོས་ནས་བསམ་ཚུལ་ཞུ་བ་དེ་སྐྱབས་མགོན་རིན་པོ་ཆེ་གང་གསུངས་པ་དེ་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་འོས་བསྡུ་ཆེན་པོའི་ཐོག་ནས་རེད། གནས་སྟངས་འདྲ་མིན་ཐོག་ལ་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ལབ་ནས་རེད། མི་མང་གི་འོས་འདེམས་བྱེད་མཁན་ངས་ཆ་ཚང་ཞུ་གི་ཡོད། ད་ང་ཚུད་པའི་སྐབས་རེ་བཀའ་མོལ་གནང་བའི་སྐབས་སུ་ལ་ཏོག་ཙམ་གཟབ་གཟབ་མ་གནང་ན་འདིའི་གི་ཐོག་ནས་ཡང་དོ་ཕོག་ཅིག་འགྲོ་ཡས་ཀྱི་ཉེན་ཁ་ཅིག་མཐོང་གི་འདུག་བྱས་ཙང་གལ་ཆེ་ཤོས་གཅིག་ལ་དཔལ་ལྡན་སྲིད་སྐྱོང་གསུངས་པ་ནང་བཞིན་གལ་ཏེ་ཆོལ་ཁ་བྱེ་བྲག་པ་ཡིན་ན་རེད། དེ་འདྲས་ཅིག་ལ་གསུངས་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། སུ་གཅིག་གིས་འགྲིག་གི་ཡོད་རེད། ངས་དེ་གསུང་གི་རེད་བསམ་གྱི་མི་འདུག་ཡིན་ན་ཡང་བཀའ་མོལ་གནང་ཕྱོགས་ཀྱི་ཐོག་ནས་འདི་འདྲས་ཅིག་ཡོང་གི་ཡོད་ན་དེ་ལ་ཐུགས་གཟབ་གནང་དགོས་པའི་གལ་ཆེན་པོ་རེད་ཤག་དཔལ་ལྡན་ཚོགས་གཙོ་མཆོག་དེ་རིང་འདི་ངས་ཞུ་དགོས་དོན་འདི་ཡང་ང་རེད། མདོ་སྟོད་རྒྱ་ཆེ་མི་མང་གིས་ཡར་བླངས་བྱས་སྤྱི་འཐུས་ཆགས་པ་རེད་དེ། སྤྱི་འཐུས་ཆགས་ཚར་བའི་རྗེས་ལ་བོད་མི་མང་གི་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་ང་ཚོ་འགན་འཁྱེར་དགོས་ཀྱི་ཡོད་རེད་བ། བྱས་ཙང་འདིའི་གི་གཅིག་སྒྲིལ་གྱི་ཐོག་ལ་ང་ཚོས་གི་དོ་ཕོག་ཅིག་འགྲོ་གི་ཡོད་ན་འདི་ཚང་མས་གི་འགན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ད་རིང་གནད་དོན་འདི་ཁ་གསལ་བོ་བཟོས་པའི་ཐོག་ནས་ཨ་ནི་དགོངས་སེལ་ཞུ་དགོས་ཀྱི་ཡོད་ན་ཞུས་བྱས་རེད་བ་ལ། གང་ལྟར་ཕྱག་སྦྲེལ་སྤྱི་འཐུས་ཀྱིས་མར་ཀློག་གནང་སོང་། ཚིག་ཇི་མ་ཇི་བཞིན་དེ་ལ་འགྲེལ་བཤད་ག་རེ་རྒྱབ་ས་ལྷག་ཡོད་མ་རེད། ཚིག་ཇི་མ་ཇི་བཞིན་དེ་ཡོད་པ་ཡིན་ན་དེ་མར་ཕྱིར་འཐེན་བྱེད་དགོས་པ་དེ་གནད་འགག་རེད། དྲ་བརྙན་ཚན་པ་ནང་ལོགས་ལ་གཟིགས་སོང་གསུང་གི་འདུག་བ། ངས་དེ་འདྲའི་ལྟ་ཡ་བྱུང་མ་སོང་། ད་རིང་དེ་གོ་བ་ཙམ་གྱིས་བློ་ཕམ་བྱུང་སོང་། དེ་འདྲའི་ཅིག་ཨ་ཡིན་ན་བསམ་བསམ་འདྲ་བོ་ཅིག་ཡིན་ན་ཏན་ཏན་གསལ་བཤད་ཅིག་ཕེབས་ཀྱི་རེད། གལ་སྲིད་འདི་ཡོད་པ་ཡིན་ན་དེའི་གི་དུས་ཚོད་ཀྱི་གཏམ་བཤད་དེ་མར་ཕྱིར་འཐེན་བྱེད་དགོས་ཀྱི་རེད། དེ་དཔལ་ལྡན་ཚོགས་གཙོ་སྦྲེལ་པོ་གི་ཐོག་ནས་ཡང་འདི་འགན་ཅིག་འཁྱེར་དགོས་ཀྱི་འདུག་གང་ཟེར་ན་འདི་བོད་མི་ཡོངས་ཀྱི་སྐུ་ཚབ་ཆགས་ཀྱི་ཡོད་རེད་ལ། འདི་དཔལ་ལྡན་ཚོགས་གཙོ་དང་བཀའ་ཤག་ཡོངས་ཀྱི་ཨ་ནི་འགན་ཅིག་ཆགས་ཀྱི་ཡོད་རེད། གནད་དོན་འདི་འདྲའི་ཅིག་རིགས་ཀྱི་ཏག་ཏག་དུས་ཚོད་ཅིག་ལ་ང་ཚོ་ཏག་ཏག་ཅིག་གསལ་བོ་བཟོ་མ་ཐུབ་ན་འདིའི་གི་ཐོག་ནས་ཆེར་ཆེར་འགྲོ་བྱས་ཨ་ནི་མ་འོངས་པ་ཏན་ཏན་དོགས་སློང་མང་ང་ཆགས་ཡ་གི་ཉེན་ཁ་ཡོང་གི་འདུག་དེ་ནས་བྱས་ཙང་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ད་གིན་གོང་དེ་ད་ལྟ་ཏེ་ཛུ་དར་རྒྱས་གླིང་དང་འབྲེལ་བའི་ཐོག་ནས་རེད། ད་ཁོ་སྤྱི་བཏང་གི་གནས་ཚུལ་ཟེར་མཁན་ཅིག་བྱུང་དགོས་དུས། བར་ཆད་ཅིག་བྱུང་དགོས་དུས་ཙམ་པ་ལ་ཁོ་ཡང་དེའི་གནས་སྟངས་ཅིག་ཡོང་གི་འདུག་བ། ད་ད་ལྟ་གྲོས་ཚོགས་ནང་ལོགས་ལ་གནས་ཚུལ་བྱུང་དགོས་ཡ་དེ་སྒྲ་དེ་ཉན་པ་ཡིན། སྒེར་དྲུང་ཁྱེར་འདྲ་སོང་། སྒྲ་དེ་ཉན་པ་ཡིན། ཡིན་ནའི་ངེད་ཀྱིས་སྐད་ཆ་བཤད་པའི་སྐབས་དེ། ལྷག་པར་དུ་ཨ་ནི་ཁམས་པ་ཨ་མདོ་ཚོ་ལབ་ཡ་འདི་བར་དེ་ལ་ཨ་འདི་ཁ་ནས་ཐོན་ཡོང་དུས་ཙམ་པ་ལ་འདི་བར་དེ་མི་གཞན་པ་ཅིག་གིས་གློ་ཞིག་བརྒྱབ་འདུག་བ། དེ་བྱེད་དུས་ཙམ་པ་ལ་ད་ཨ་ཁོ་ཆད་ཕྱིན་པ་རེད། དེའི་ནང་ལོགས་སྒྲ་དེ་ཨ་ནི་མར་འདུག་ཕྱིན་ཀློག་ཡོང་དུས་ཨ་ནི་ཁམས་པ་འདི་ཚོ་ཟེར་མཁན་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། ད་ངས་ད་ལྟ་འདིའི་སྒྲ་དེ་ཡང་བསྐྱར་ད་གཞན་པ་གིས་རི་ཀོར་ཌིང་བྱས་འདུག་པས་ཅིག་ལྟ་གི་ཡིན། དེ་ནང་བཞིན་བྱས་ནས་སྦེང་ལོར་ལ་ངའི་ངོ་ཤེས་པ་ཅིག་ཡོད། ཁོང་ཚོ་གིས་སྒྲ་ངོ་མ་དེ་ཉར་བྱས་སྒྲ་ལྷག་མ་ཚོ་ཕར་གཙང་མ་བཟོ་ཡས་ཀྱི་ལམ་ཁ་ཞིག་འདུག་ད་དེ་བཟོ་ཡས་འདུག་ཡས་མི་འདུག་ཡས་ཐབས་ཤེས་ཅིག་བཙལ་རོགས་གྱིས་ལབ་ཡིན། ད་དེ་ཡང་ཉི་མ་གཅིག་གཉིས་ནང་ལ་འགྲུབ་ཀྱི་ཡོད་མེད་ནི་མི་ཤེས། གང་ལྟར་ངེད་ཀྱིས་ལྷག་པར་དུ་ཁམས་པ་ཨ་མདོ་ཚོས་བྱས་ནས་ཁམས་པ་ཨ་མདོ་གཉིས་ཀ་ང་རང་གིས་འདིའི་ནང་ལ་ཚུད་པ་བྱས་ནས་སོ་སོའི་གཅིག་ཡིན་པ་བྱས་བྱས་ངས་ཞུས་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་ཁམས་པ་གཅིག་པུ་གཅིག་ལ་ཡང་ངས་ཞུ་ཤེས་ཡོད་མ་རེད། རོ། ད་ལྟ་གྲོས་ཚོགས་ནང་ལོགས་ལ་ང་ལ་སྐྱོན་བརྗོད་མང་པོ་དེ་ག་གས་མ་བྱས་ནས་སྐྱོན་བརྗོད་དེ་ག་ཡོང་བསྡད་ཀྱི་ཡོད་རེད། ཨ་ནི་བྱས་པ་ཡིན་ན་ད་དེ་བས་ཀྱང་སྐྱོན་བརྗོད་མང་ང་ཡོང་གི་ཡོད་པ་དེ་ངས་ཤེས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ངས་སྒང་ནས་མར་ག་རེ་ཞུ་གི་ཡོད་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་དང་འབྲེལ་བའི་ཐོག་ནས་མང་ཚོགས་ལ་འགྲེལ་བཤད་བརྒྱབ་པའི་སྐབས་ལ་དབུ་མའི་ལམ་གྱི་དགོངས་པ་བཞེས་ཡ་དེ་ཡང་ང་ཚོ་བོད་ཆོལ་ཁ་གསུམ་གྱི་དོན་དག་རེད་ད་ཟེར་ནས་ངས་ཁ་སང་ཞུས་པ་ཡིན། ད་འདི་ཚིག་ཇི་མ་ཇི་བཞིན་གང་ཡོད་པ་དེ་ནས་མར་ཕབ་འཇོག་རེད། དེ་ཆོལ་ཁ་གཅིག་གཅིག་པུ་གི་དོན་དག་མ་རེད། ལྷག་པར་དུ་ཨ་མདོ་དང་ཁམས་པ་ཚོ་ངས་བསམ་བློ་གཏོང་དགོས་རེད་ཟེར་ལབ་ཀྱི་ཡོད་རེད་པ། རང་བཙན་རང་བཙན་རྩོད་ཀྱི་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་སྔོན་མ་སྡེ་པ་གཞུང་གི་འོག་ལ་ཡོད་པ་དེ་དེ་གས་དེ་ཏོག་ཙམ་ཞིག་དབང་ཆ་འདྲ་བོ་ཡོད་རེད་པ། རྒྱལ་དབང་རིན་པོ་ཆེའི་དབུ་མའི་ལམ་གྱི་དགོངས་པ་བཞེས་ཡ་དེ་བོད་ཆོལ་ཁ་གསུམ་མི་མང་ཚང་མ་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་ཡོད་རེད། མ་འོངས་པར་ཡིན་ནའི་ད་དཔེར་ན་ང་ཚོའི་དུས་ཚོད་ལ་ཡང་བོད་རྒྱའི་དཀའ་རྙོག་སེལ་ཡག་གི་དུས་ཚོད་ཅིག་ཤར་བ་ཡིན་ན་ང་ཚོ་ཆོལ་ཁ་གསུམ་བདེ་སྡུག་གཅིག་པ་གཅིག་རྐྱང་བྱས་ཏེ་བལྟས་ནས་འགྲོ་གི་རེད་མ་གཏོགས་ཆོལ་ཁ་གཅིག་ལ་ཁེ་ཕན་ཡོད་པ་དང་ཆོལ་ཁ་གཞན་ལ་གྱོང་རག་པའི་གི་བཟོ་འདྲ་བོ་དེ་འདྲ་བྱས་ནས་ང་ཚོ་ཡང་མི་མང་གི་སྐུ་ཚབ་ཆགས་ཀྱི་མ་རེད་པ། དེ་ཡིན་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་སེམས་ལ་བཞག་དགོས་ཀྱི་འདུག་ཟེར་ངས་ལབ་སྡོད་ཀྱི་ཡོད། ལྷག་པར་དུ་ཁམས་པ་ཨ་མདོ་ཚོས་གནས་ཚུལ་མགོ་མ་ཚོས་པ་བྱས། ཨ་ནི་སོ་སོའི་ལུང་པའི་ཞེན་ཁོག་དེ་ཤུགས་ཆེན་པོ་ཞེ་པོ་ཅིག་བྱས། འཛམ་བུ་གླིང་སྤྱི་ཡོངས་ལ་འགྱུར་བ་ག་རེ་འགྲོ་གི་འདུག་དེ་ང་ཚོ་ལ་ཤུགས་ཆེན་ག་རེ་ཐེབས་ཀྱི་འདུག་དེ་ཇུས་གཏོགས་ཁོ་ར་ཡོད་མ་རེད། ལྟ་གི་ཁོ་ར་ཡོད་མ་རེད། ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཏོག་ཙམ་ཞིག་ད་ང་རང་ཚོའི་སྤྱི་ཚོགས་ལབ་དུས་ངས་སྤྱི་ཡོངས་ཀྱི་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ང་རང་ཚོའི་སྤྱི་ཚོགས་ནང་ལ་ཏོག་ཙམ་ཞིག་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་མདོག་མདོག་འདྲ་པོ་ཞིག་རྫིག་པོ་ཡིན་མདོག་མདོག་འདྲ་པོ་ཞིག་དེ་རྫིག་ཡག་གང་ཡང་ཡོད་མ་རེད། ང་ཚོ་ནང་ཁུལ་བཤད་ནས་གཞན་པ་དེ་ཚོ་ཨེར་ཀོ་གཅིག་ཀྱང་ཞུ་ཐུབ་ཀྱི་མ་རེད་པ། རེད་པ། དེ་ལྐུགས་པ་རེད། ལྐུགས་པ། བྱས་ཙང་། དེ་ཚོ་ཆོ་ཡོད་མ་རེད་ཟེར་ནས་ད་ངས་ཞུ་ཡ་དེ་འདི་རེད། ད་ད་ལྟ་འདི་གི་མཚམས་དེ་ལ་ག་རེ་གང་ལྟར་ཨ་ཟེར་ཡ་དེ་ལབ་དུས་མི་གཞན་པ་ཅིག་བློ་རྒྱབ་བྱས་ཨ་ནི་སྒྲ་དེ་མ་གོ་བ་བྱས་ནས་ཨ་ནི་ཁམས་པ་ཚོ་ཟེར་ཡ་དེ་འདུག་བྱས་ནས་ཆགས་པ་རེད། ད་དུང་ཡིན་ནའི་གཙང་མ་བཟོ་ཡ་ཡོད་པ་ནི་བཟོ་གི་ཡིན། བསམ་བློའི་ནང་ལོགས་ལ་རྩ་བ་ཉིད་ནས་མེད། གྲོགས་པོའི་ནང་ལོགས་ལ་ཁམས་པ་ཡོད། ནང་མི་ནང་ལོགས་ལ་ཁམས་པ་ཡོད། ཁ་སང་སྔོན་མ་ཅིག་ཞུས་པ་ཡིན། ང་སྤུན་ཀྱག་དགུ་ཡིན། ང་རང་རྩིས་ནས་རེད་བ། དེའི་ནང་ལོགས་ནས་སྤུན་ཀྱག་གསུམ་གྱི་བཟའ་ཟླ་ཁམས་པ་ཡིན། ཚང་མ་ལོ་འཆམ་ཐག་ཆོད་ཅིག་བསྡད་ཡོད་མ་གཏོགས་ཅིག་གི་རྙོག་དྲ་རྐང་གཅིག་མེད། རེད་བ། ཆོལ་ཁ་སུ་འདྲ་ཅིག་ཡིན་ནའི་མི་འཇོན་པོ་ཅིག་ཡོད་པ་ཡིན་ན་བྱས་རྗེས་ཅན་ཅིག་ཡོད་པ་ཡིན་ན་བརྩི་བཀུར་ཞུ་གི་ཡོད། ཆོས་བརྒྱུད་སུ་འདྲ་ཅིག་ཡིན་པ་ཡིན་ནའི་བླ་མ་ཚང་མ་ལོ་ལ་བརྩི་བཀུར་ཞུ་གི་ཡོད། བཅར་དགོས་སར་བཅར་གི་ཡོད། རེད་བ། གུས་འདུད་ཕུལ་དགོས་སར་གཟུགས་པོ་གི་རྣམ་འགྱུར་ཡན་ཆད་ནས་བྱས་ནས་ཚང་མ་ལོ་ལ་གུས་འདུད་བྱེད་དགོས་ཡ་ཚང་མ་ལོ་བྱེད་ཀྱི་ཡོད། རེད་བ། ད་འདི་ངས་ཆོལ་ཁ་གསུམ་འཆམ་མཐུན་བྱེད་ཡ་གི་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཆོལ་ཁ་གཅིག་ལ་དམའ་འབེབས་བྱེད་ཡ་གི་སྐད་ཆ་མ་རེད། དམའ་འབེབས་བྱེད་ཡོད་ན་ངས་གཉིས་ཀ་མཉམ་དུ་བྱེད་ཀྱི་ཡོད། ཨ་མདོ་དང་ཁམས་པ་གཉིས་ཀ་ག་ས་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་འདྲ་པོ་འདྲ་པོ་ཡོད་རེད་བ། ང་རང་ཡང་ཁམས་པ་ཨ་མདོ་ཅིག་ཆགས་བསྡད་ཡོད་དུས་ཨ་ནི་དེ་ཚུད་པ་བྱས་བྱས་ཞུས་ཡོད་མ་གཏོགས་གཅིག་གིས་ཆོལ་ཁ་གཅིག་གཅིག་པོ་ལ་ཡ་ཨ་ནི་སྡང་སྡང་བྱས་བྱས་དེ་འདྲའི་རྩ་བ་ཉིད་ནས་མེད། ཡང་གལ་སྲིད་དེ་འདྲའི་གི་ད་ད་ལྟ་འདིའི་གི་ཐོག་ནས་ཡང་ཅིག་གི་སྤྱི་ཚོགས་ནང་ལོགས་ལ་དོ་ཕོག་འགྲོ་ཡོད་པ་དང་། བཀུར་འོས་སྤྱི་འཐུས་སྒེར་སོ་སོ་ལ་དོ་ཕོག་འགྲོ་བ་དང་ཆོལ་ཁའི་ངོ་བོ་ཐོག་ནས་དོ་ཕོག་འགྲོ་དགོངས་པ་བྱུང་ཡོད་ན་ནི་དགོངས་དག་ཞུ་གི་ཡིན་ཟེར་ནས་དེ་ངས་ཞུ་གི་ཡིན། ག་རེ་ཟེར་ཡང་གོ་བ་དེ་ཁོ་ལེན་ཆོག་ལེན་མཁན་དེ་ལ་བཤད་མཁན་གྱིས་བཤད་པ་རེད་དེ། ཡིན་ནའི་གོ་བ་ལེན་མཁན་དེ་ལ་ཕོག་ཐུག་ཕྱིན་ཡོད་པ་ཡིན་ན་དེས་འགྲིག་གི་ཡོད་མ་རེད། རེད་བ། དེ་ཁོ་ཏག་ཏག་ཅིག་ཡོང་དགོས་ཀྱི་ཡོད་དུས་ཚང་མ་འདི་ཞུ་གི་ཡོད་ཟེར་ནས་ད་དེ་ནས་འདི་གཙང་མ་ཆགས་པའི་རེ་བ་ཡོད་ཟེར་ནས་ཞུ་གི་ཡིན། གསན་མཁན་རྣམ་པ་ཚོ། ད་ལྟ་གོང་དུ་གནད་དོན་འདི་དང་འབྲེལ་བའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་2025འི་ཟླ་བ་དང་པོའི་ཚེས་27གྱི་ཉིན་རྒྱ་གར་བྱང་ཤར་ཏི་ཛུ་དར་རྒྱས་གླིང་གི་མང་ཚོགས་ལ་བཀའ་སློབ་གསུང་བཤད་གནང་བའི་བརྙན་ཐུང་དུམ་བུ་གཅིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བོད་ཟེར་མཁན་དེ་གནས་ས་རེད་གནས་ས་མ་རེད། བོད་མི་ཟེར་མཁན་དེ་ངོ་བོ་དེ་ཨ་ནི་གནས་ས་རེད་གནས་ས་མ་རེད། དེ་འདྲའི་གི་ཆག་འཇིག་ཅིག་གི་གནས་སྟངས་སྐུ་མདུན་གྱིས་གཟིགས་ནས་ཨ་ནི་དབུ་མའི་ལམ་སྐོར་ལ་ཡང་དགོངས་པ་བཞེས་ཡ་རུ་ཞིག་འགོ་བཙུགས། ཁ་སང་དངོས་ཡོད་གནས་ཚུལ་ཐོག་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་རྒྱལ་ཁབ་གཅིག་གིས་ང་ཚོ་བོད་རང་བཙན་ཡིན་པའི་གི་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ་དེ་ངོས་ལེན་བྱེད་མཁན་དེ་ཡོད་མ་རེད། ཨ་ནི་བོད་ནང་ལོགས་ལ་རྒྱ་ནག་གི་དཔེ་བཙན་པོ་དབང་ཡོད་ཞེ་པོ་དེ་རེད་བཤད་བྱས་འདུག་བྱས་འགྲོ་ཡོང་གི་དུས། ད་བོད་དཀའ་རྙོག་དེ་མགྱོགས་པོ་ཅིག་སེལ་ན་མ་གཏོགས་ཅིག་གིས་བོད་མི་རིགས་ངོ་བོ་ཡང་བྲལ་ནས་བརླག་ཡག་གི་ཉེན་ཁ་ཡོད་པ་དེ་གཟིགས་ནས་ཨ་ནི་དབུ་མའི་ལམ་དགོངས་པ་བཞེས་ཡ་བྱས་ནས་འདུག་བྱས། དབུ་མའི་ལམ་དགོངས་པ་བཞེས་ཡ་དེ་ཡང་ང་ཚོ་བོད་ཆོལ་ཁ་གསུམ་གྱི་དོན་དག་ད། འདི་ཆོལ་ཁ་གཅིག་གཅིག་པུ་གི་དོན་དག་མ་རེད། ལྷག་པར་དུ་ཨ་མདོ་དང་ཁམས་པ་ཚོ་ངས་བསམ་བློ་བཏང་བ་རེད་ཟེར་ལབ་ཀྱི་ཡོད། རེད་བ། རང་བཙན་རང་རྩོད་ཀྱི་ཡིན་ན་ལོ་རྒྱུས་ཀྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་སྔ་མོ་སྡེ་པ་གཞུང་འོག་ལ་ཡོད་མཁན་དེ་གས་དེ་བསྡད་ཅིག་ཐོག་ནས་ཆེ་ཡ་འདྲ་པོ་ཞིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དགོངས་པ་བཞེས་དེ་བོད་ཆོལ་ཁ་གསུམ་གྱི་མི་མང་ཚང་མ་ལོག་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་ཡོད་རེད། མ་འོངས་པ་ཡིན་ནའི་ད་དཔེར་ན་ང་ཚོའི་དུས་ཚོད་ལ་བོད་རྒྱའི་དཀའ་རྙོག་སེལ་ཡག་གི་དུས་ཚོད་ཅིག་ཤར་བ་ཡིན་ན་ང་ཚོ་ཆོལ་ཁ་གསུམ་གྱི་བདེ་སྡུག་གཅིག་པ་གཅིག་རྐྱང་བྱས་ལྟ་འགྲོ་གི་རེད་མ་གཏོགས་ཅིག་གི་ཆོལ་ཁ་གཅིག་ལ་ཁེ་ཕན་ཡོད་པ་དང་གཞན་པ་གཅིག་ལ་ཡང་ཨ་ནི་ཅིག་གྱོང་རག་ཡ་བཟོ་འདྲ་དེ་འདྲ་བྱས་ན་ང་ཚོའི་མི་མང་གི་སྐུ་ཚབ་ཆགས་ཀྱི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་ངེས་པར་དུ་སེམས་ལ་བཞག་དགོས་པ་ཞིག་ཡིན་ལབ་དུས་ལྷག་པར་དུ་ཁམས་པ་ཨ་མ་ཚོས་གནས་ཚུལ་མགོ་མ་ཚོས་པ་བྱས་ ཨ་ནི་སོ་སོའི་གི་ལུང་པའི་ཞེན་ཁོག་དེ་ཤུགས་ཆེན་པོ་ཞུ་བྱས། འཛམ་བུ་གླིང་སྤྱི་ཡོངས་ཀྱི་འགྱུར་བ་ག་རེ་འགྲོ་གི་འདུག་འདི་ང་ཚོ་ལ་ཤུགས་རྐྱེན་ག་རེ་ཐེབས་ཀྱི་འདུག་འདི་ཇུས་གཏོགས་ཁོ་རང་ཡོད་མ་རེད། ལྟ་གི་ཁོ་རང་ཡོད་མ་རེད། ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ཏོག་ཙམ་བཤད་ཐུབ་པ་ཡིན་ན་དཔའ་བོ་ཡིན་མདོག་མདོག་འདྲ་བོ་ཞིག་རྫིག་པོ་ཡིན་མདོག་མདོག་འདྲ་བོ་ཞིག་དེ་རྫིག་ཡ་གང་ཡང་ཡོད་མ་རེད། ང་རང་ཚོ་ནང་ཁུལ་ཞིག་གཞན་པ་ལ་ནི་ཨེར་གོ་ཅིག་ཞུ་ཐུབ་མ་རེད་པ། དེ་ལྐུགས་པ་རེད་ལྐུགས་པ། དེ་ཚོ་ཆོ་ཡོད་མ་རེད། ང་ཚོ་དེ་བ་ཅིག་ས་ཆའི་དོན་དག་རྩད་རྒྱག་ང་ཡི་སྐྱེས་ས་སྦེལ་ཀོབ་རེད། ཁྱེད་རང་ཚོ་དེ་ལས་དབང་པོ་ཏོག་ཙམ་ཡོད་རེད། ང་སྐྱེས་ས་སྦེལ་ཀོབ་ཀེམ་གསུམ་པ་ཟེར་དེ་ལ་ཀོང་པོ་མང་པོ་ཡོད་རེད། བྱས་ཙང་ངས་ཀོང་པོ་སྐད་ཡག་པོ་རྒྱབ་ཤེས་ཀྱི་ཡོད་ཟེར་ལབ་ཀྱི་ཡོད། ཨ་ད་ཅོ་མ་ཡིན་ཟེར་ཡ་ཚང་མ་ང་ཤེས་ཀྱི་ཡོད་ད། ཁོ་ཚོ་ང་ཚོ་མེ་སོར་ལ་ཀོ་ཏ་ལི་ཀོ་ཏ་ལི་ལབ་ཀྱི་རེད་པ། ང་ཚོ་ཏོག་ཙེ། ཀོ་ཏ་ལི། ཨ་ད་ཅིག་གིས་ཀོ་ཏ་ལི་ཡག་པོ་ཞིག་ཉོས་ཡོད་ཟེར་བ་དེ་ཁོ་ཚོ་སྐད་ཆ་དྲིས་ནས། ཨ་ད་ཀོ་ཏ་ལི་ཡག་མོ་ཞིག་ད་ནང་ག་ནས་ཉོས་ཡིན་ཟེར་ལབ་རེད་པ་ཁོ་ཚོ། ཨ་ནི་མེ་སོར་ལ་ཡ་ར་མ་ནི་ཡ་ཧོ་ཊེལ་ལབ་མཁན་ཅིག་ཡོད་རེད། ཁོ་ཚོས་མེ་སོར་ར་མ་ནི་ཡ་ཧོ་ཊེལ་རྟགས་ཅན་འདུ་ཁང་ཨ་ཉུང་ཅིག་གནང་གོ་ལ། ཧ་གོ་དེ། ཀོ་ཏ་ལི་ཡག་མོ་གནང་ལ། ཡོ་ཡོ་ལ་རེད་བ། ང་ཚོ་མི་མ་ཡིན་ནའི་དཔེར་ན་ད་ཀོང་པོ་དབུས་གཙང་གི་རེད། མདོ་སྟོད་ཀྱི་རེད། ལྷག་པར་དུ་ཁམས་པ་ཨང་སུས་འདུག་ཁམས་པ་ཨང་སུས་འདུག་ཁམས་པ་ཨང་སུས། ད་ད་ལྟ་འདི་གི་མཚམས་དེ་ལ་ག་རེ་གང་ལྟར་ཨ་ཟེར་ཡ་དེ་ལབ་དུས་མི་གཞན་པ་ཅིག་བློ་རྒྱབ་བྱས་ཨ་ནི་སྒྲ་དེ་མ་གོ་བ་བྱས་ནས་ཨ་ནི་ཁམས་པ་ཚོ་ཟེར་ཡ་དེ་འདུག་བྱས་ནས་ཆགས་པ་རེད། ད་དུང་ཡིན་ནའི་གཙང་མ་བཟོ་ཡ་ཡོད་པ་ནི་བཟོ་གི་ཡིན། བསམ་བློའི་ནང་ལོགས་ལ་རྩ་བ་ཉིད་ནས་མེད། གྲོགས་པོའི་ནང་ལོགས་ལ་ཁམས་པ་ཡོད། ནང་མི་ནང་ལོགས་ལ་ཁམས་པ་ཡོད། ཁ་སང་སྔོན་མ་ཅིག་ཞུས་པ་ཡིན། ང་སྤུན་ཀྱག་དགུ་ཡིན། ང་རང་རྩིས་ནས་རེད་བ། དེའི་ནང་ལོགས་ནས་སྤུན་ཀྱག་གསུམ་གྱི་བཟའ་ཟླ་ཁམས་པ་ཡིན།